བོད་ཀྱི་སྙན་གྲགས་ཅན་གྱི་ཆབ་སྲིད་མི་སྣ་ངོ་སྤྲོད། བོད་ཀྱི་བཙན་པོ་གནམ་རི་སྲོང་བཙན། དམངས་ཀྱི་དཔལ་འབྱོར་འཕེལ་རྒྱས་ལ་སྐུལ་འདེད། རྒྱལ་ཁབ་ཡར་རྒྱས་ཀྱི་རྟེན་གཞི་གཙོ་བོ་ནི། འཕྲོད་བསྟེན་དང་འཚོ་བའི་ཆ་རྐྱེན་འཐུས་སྒོ་ཚང་བ་ཞིག་ཡོད་མེད་ལ་རག་ལས་ཤིང་། དེ་ནི་དཔལ་འབྱོར་འཕེལ་རྒྱས་ཡོད་མེད་དང་འབྲེལ་བ་གཏིང་ཟབ་མོ་ཡོད་པ་ཞིག་ཡིན། དེར་བརྟེན། རྒྱལ་ཁབ་དང་མི་རིགས་ཤིག་ལ་མཚོན་ན། བསམ་བློ་དང་ཀུན་སྤྱོད་རིམ་པ་དང་པོར་བཞག་པའི་ཐོག་ནས། དཔལ་འབྱོར་འཕེལ་རྒྱས་ལ་འབད་བརྩོན་བྱ་དགོས་པ་ནི་ཤིན་ཏུ་གལ་གནད་དུ་གྱུར་ཡོད། བོད་ཀྱི་བཙན་པོ་གནམ་རི་སྲོང་བཙན་གྱིས་འཕེལ་རྒྱས་ཀྱི་གནས་ལུགས་དེ་གཞི་ལ་བཞག་སྟེ། ཕྱོགས་མང་པོ་ནས་བོད་ཀྱི་དཔལ་འབྱོར་འཕེལ་རྒྱས་ཡོང་བར་འབད་བརྩོན་གནང་གི་ཡོད། སྔོན་མ་ཡབ་སྟག་རི་གཉན་གཟིགས་ཀྱི་སྐུ་དུས་སུ། དངོས་པོའི་བོངས་ཚོད་ཆེ་ཆུང་དང་ལྕི་ཡང་འཇལ་བའི་བྲེ་དང་། ཕུལ། སྲང་བཅས་གསར་བཟོ་གནང་ཡོད་པ་མ་ཟད། ཚོང་ལས་ཀྱི་ལམ་སྲོལ་སྒོ་འབུད་ཙམ་བྱེད་ཐུབ་ཡོད་པ་དེས་ཀྱང་། སྐབས་དེའི་སྤྱི་ཚོགས་ཀྱི་འཚོ་བ་དང་དཔལ་འབྱོར་ལ་ཕན་ནུས་གང་འཚམ་ཐོན་ཡོད། གནམ་རི་སྲོང་བཙན་གྱིས་རང་གི་ཡབ་ཀྱི་གསར་གཏོད་དང་རྨང་གཞི་བརྟན་པོ་མཛད་པ་དེའི་ཐོག་ནས། སྔར་ལས་ཀྱང་ཚོང་ལས་ཀྱི་བྱ་བ་རྒྱ་ཇེ་ཆེར་བཏང་སྟེ། ཚོང་ལས་དང་འབྲེལ་བའི་བྱ་གཞག་མང་པོ་ཞིག་བརྩམས་པས། བྲེ་ཕུལ་སྲང་གསུམ་སྔར་ལས་ཀྱང་སྤྱོད་སྒོ་དང་བེད་སྤྱོད་ཆེ་རུ་གྱུར་ཅིང་། བོད་མི་བྱིངས་ཀྱི་དཔལ་འབྱོར་འཕེལ་རྒྱས་ལ་སྐུལ་འདེད་ནུས་པ་ཐོན་པ་བྱུང་ཡོད། འབངས་མི་སེར་གྱི་དཔལ་འབྱོར་འཕེལ་རྒྱས་ཕྱིན་པ་དང་མཉམ་དུ། རྒྱལ་ཁབ་ཀྱི་སྟོབས་ཤུགས་སྔར་ལས་ཀྱང་ཇེ་ཆེར་ཕྱིན་པས། འཛུགས་སྐྲུན་སོགས་དཔལ་འབྱོར་ལ་བརྟེན་པའི་ལས་གཞི་མང་པོ་ཞིག་རང་བཞིན་གྱིས་གསར་རྩོམ་གནང་ཐུབ་པ་བྱུང་ཡོད། དཔེར་ན། དེ་སྔོན་གྱི་ཡབ་མེས་གོང་མ་དག་གི་ཕོ་བྲང་ལས་ཀྱང་རྒྱ་ཆེ་ཞིང་། རྒྱུ་ཆ་དང་བཟོ་བཀོད་གང་ཅིའི་ཐད་ནས་ཤིན་ཏུ་ཕུན་སུམ་ཚོགས་པ། སྐུ་མཁར་ཁྲི་བརྩེགས་འབུམ་ཐུབ་ཞེས་བྱ་བ་ཞིག་གསར་བཞེངས་མཛད་ཡོད། ཕོ་བྲང་དེ་ནི་བོད་ཀྱི་ལོ་རྒྱུས་ཐོག་སྙན་གྲགས་ཡོད་པའི་འཛུགས་སྐྲུན་གཞི་རྒྱ་ཆེ་བ་ཞིག་ཡིན། ཕོ་བྲང་འདིའི་རྒྱུ་ཆ་དང་བཟོ་བཀོད། རྒྱ་ཁྱོན་སོགས་ཀྱི་ཐོག་ནས་བཙན་པོ་གནམ་རི་སྲོང་བཙན་གྱི་དུས་སྐབས་ནི། ཡབ་མེས་གོང་མ་དག་ལས་ཀྱང་དཔལ་འབྱོར་འཕེལ་རྒྱས་ཅན་ཞིག་ཡིན་པ་རྟོགས་ཐུབ་ཅིང་། བཙན་པོ་ཁོང་གིས་བཟོ་བཀོད་དང་རྒྱུ་ཆ་ཁྱད་པར་བའི་ཕོ་བྲང་དང་། འབངས་མི་སེར་གྱི་དཔལ་འབྱོར་གྱི་གནས་སྟངས། རྒྱལ་ཁབ་ཀྱི་ཆབ་སྲིད་ལམ་ལུགས་དང་དམག་དོན་བཅས་ཀྱི་ཐོག་ནས་བོད་འདི་སྟོབས་ཤུགས་ལྡན་པའི་རྒྱལ་ཁབ་ཅིག་ཡིན་པའི་རྣམ་པ་གསལ་སྟོན་མཛད་ཐུབ་ཡོད་པ་རེད། བཙན་པོ་གནམ་རི་སྲོང་བཙན་གྱིས་འདི་ལྟར་རང་གི་རྣམ་དཔྱོད་དང་སྙིང་སྟོབས་ལ་བརྟེན་ནས། བོད་ཁམས་ཡབ་མེས་གོང་མ་དག་ལས་ཀྱང་སྟོབས་ཤུགས་ཆེ་བ་དང་དབང་ཐང་དར་བ། རྒྱ་ཆེ་བའི་འཛུགས་སྐྲུན་གྱི་ལས་གཞི་བརྩམས་པ་སོགས། ཕྱོགས་མང་པོ་ནས་འཕེལ་རྒྱས་ཀྱི་རྣམ་པ་གསལ་སྟོན་མཛད་ཅིང་། རང་ཚུགས་བརྟན་པོས་གནས་ཐུབ་པའི་རྒྱལ་ཁབ་ཅིག་གི་ངོ་བོར་འཕེལ་རྒྱས་བཏང་གནང་ཡོད། སྟོབས་ཤུགས་དང་མངའ་ཐང་གི་འཕེལ་རྒྱས་དེ་དག་ནི་ཕྱི་ནང་གི་རྒྱུ་རྐྱེན་དང་བརྒྱུད་རིམ་ངེས་ཅན་ཞིག་ལ་བརྟེན་ནས་བྱུང་བ་ཡིན་པ་སྨོས་མ་དགོས་ཀྱང་། འཕེལ་རྒྱས་འདིའི་རྒྱབ་ལྗོངས་སུ་ཡོད་པའི་རྒྱུ་རྐྱེན་གཙོ་བོ་ཞིག་ནི། རྒྱལ་འབངས་ཀྱི་དཔལ་འབྱོར་གོང་འཕེལ་དུ་ཕྱིན་པ་འདི་ཡིན་པས། བཙན་པོས་དཔལ་འབྱོར་འཕེལ་རྒྱས་ལ་སྐུལ་འདེད་བྱེད་པར་གྲུབ་འབྲས་ཆེན་པོ་ཐོན་ཐུབ་ཡོད་པ་རེད།